བྱིས་པ་ནང་པར་བསྡད་འདུག་ཁྱད་པར་ཞེ་པོ་ཅིག་མི་འདུག་གས་ཡ། ང་ཚོ་རོགས་པ་གང་ག་དེ་འདྲས་རེད་འདུག་ག། ཕྱོགས་གཅིག་ནས་ང་ཚོ་གང་ག་ཆོས་གྲོགས་ཡིན་ཞེས་ནས་ཨ་མདོ་ལ་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། གཙང་ངོས་དང་མཉམ་དུ་འགྲོ་བསྡད་ཀྱི་འདུག་ཡག་པོ་ཅིག་བསམ་བློ་བཏང་དུས་དོ་གཅིག་གིས་གཅིག་རྒྱང་ཚོད་རྒྱབ་སྡོད་མཁན་གྱི་སུ་རེད། ཁ་སང་ཨ་མདོ་དེ་དང་དེའི་སྐད་ཆ་དེ་བཤད་སོང་ང་། ལྷོ་ཁ་དེ་དང་འདྲ་འདྲ་འདྲ་བཤད་སོང་ང་ཟེར། གཅིག་གིས་གཅིག་མི་དཀྲུག་སྡོད་མཁན་གྱི་སུ་རེད། གཅིག་གིས་གཅིག་གི་སྐྱོན་འཚོལ་སྡོད་མཁན་གྱི་སུ་རེད། རྒྱང་ཚོད་རྒྱབ་སྡོད་མཁན་གྱི་སུ་རེད། མར་ལྷོབ་ཤིག་ཤིག་ཅིག་རྐང་ཡང་ལ་ཉལ་བྱས་སྡོད་ས་མེད་དུ་ཡོད་སུ་དོ། དེ་བཤད་ག་ཕྱིན་མི་ལ་ཚོད་བྱེད་དགོས་མཁན་གྱི་སུ་རེད། ཡར་ཚད་ཚོད་སྐུང་དགོས་མཁན་གྱི་སུ་རེད། བྱིས་པ་ཟེར་དོ་ཚོད་ཨ་ནི་སྐབས་རེ་སྐབས་རེ་སོ་སོའི་མི་ལ་ཕར་རྒྱང་ཚོད་བྱེད་ཀྱི་བསྡད་ཀྱི་ཡོད་རེད། ཁ་སང་ཅི་ཅི་མ་མ་འགྲོ་དུས་སྐད་ཆ་འདྲ་བཤད་སོང་། སྡུག་ཅག་ཞེ་པོ་འདུག་ཨ། འགྲིག་ཉན་པོ་ཞེ་པོ་འདུག་ཅི་མ་མ་ཅི་ཅིག་ཅི། དེ་ཞུ་བ་མཉམ་དུ་འགྲོ་རྒྱུ་མི་འདུག་ས་ཞེས་ཡང་། ཡང་ཅི་ཅི་མ་མ་ཅི་ཅི་དང་འདི་འདྲས་བྱས་སོང་ང་ཡག་པོ་མི་འདུག་ཨ། རྣམ་འགྱུར་སྡུག་ཅག་ཞེ་པོ་འདུག་ཨ་ས་ཞེས། ཡང་ཅི་ཅི་མ་མ་འགྲོ་དུས་འདི་དངུལ་བསྡུས་ཡོད་མ་རེད་ད་ཟེར་མཁན་སུ་རེད། ད་ནི་ཡང་དང་པོ་ནས་མཉམ་དུ་མ་འགྲོ་ན་ད་ག་རེད་བ། འགྲོ་ནི་འགྲོ་བསྡད་ཀྱི་ཡོད་རེད། ཡང་འདི་གི་ཤུགས་དེ་གཅིག་ལབ་ཀྱི་བསྡད་ཀྱི་འདུག་བ། ད་བྱིས་པ་ཟེར་བ་དེ་འདྲས་རེད། གད་མོ་སློང་མཁན་སུ་ཞིག་རེད། རྣལ་འབྱོར་པ་བསམ་གྱིས་མི་ཁྱབ་པ་དེ་འདྲས་ཀྱི་གཅིག་ང་རང་ཚོས་གཅིག་བྱིས་པ་སུ་སྐྱིད་པོ་ཐེབས་ཆག་དེ་གའི་མི་ཚེ་སྐྱེལ་སྟངས་བཙན་དུ་སྐབས་རེ་སྐབས་རེ་སྤྱན་ཆབ་སྲིད། སྐབས་རེ་སྐབས་རེ་ཞེ་མོ་ཤོར་གྱི་ཡོད་ས་རེད། ད་ག་འདྲ་པོ་སོང་ས་རེད། ང་ཚོའི་མི་ཚེ་སྐྱེལ་སྟངས་དེ་འོ་ཙམ་སྐྱེལ་བསྡད་ཀྱི་ཡོད་རེད། ད་བྱིས་པ་མ་བསྟེན་གསུངས་པ་རེད་ད། ག་རེ་བྱེད་ཀྱི་རེད་ཟེར་དུས་སྐད་མི་སྙན་པ་ཁྲིད་ཀྱི་རེད་གསུངས་པ་རེད། ད་ཨ་ནི་བྱིས་པ་བསྟེན་རིགས་ཀྱི་མ་རེད་ཟེར་དེ་ག་རེ་ཟེར་དུས་བྱིས་པ་ཟེར་དུས་སོ་སོའི་སྐྱེ་བོ་ང་ཚོ་མི་ཕལ་པ་ཟེར་གྱི་ཡོད་རེད་ད། སྤུ་གུ་ཟེར་གྱི་ཡོད་མ་རེད་ད། མི་ཕལ་པ་ཡོན་ཏན་མེད་མཁན། མི་ཕལ་པ་དེ་རང་བཞིན་དེ་ག་འདྲས་བྱས་རེད། ཁོ་བསྟེན་རིགས་ཀྱི་མ་རེད་ཟེར། ཁོའི་རང་བཞིན་དེ་ག་རེ་ཟེར་གྱི་འདུག་ན། སྐད་ཅིག་གཅིག་གིས་མཛའ་འགྱུར་ལ། ཡུད་ཙམ་གྱིས་ནི་དགྲར་ཡང་འགྱུར། དགའ་བའི་གནས་ལ་ཁྲོ་བྱེད་པས། སོ་སོའི་སྐྱེ་བོ་མགུ་བར་དཀའ། དེ་དངོས་གནས་རེད། སྐད་ཅིག་གཅིག་གིས་མཛའ་འགྱུར་ལ་བྱས་པ་རེད། ང་ཚོ་གྲོགས་པོ་སྒྲིག་དུས་ཁ་ཤས་མི་ཁྱི་དགའ་སྤྲོ་དུས་འདྲ་གི་སོར་བྱས། ཙི་པ་དེ་ནས་ལས་དེའི་རྐུབ་དེ་ཞུ་གུར་ཞིག་ཅིག་ཙབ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 ་བྱས་ནས་ངའི་བདག་པོ་ཡིན་དང་མིན་དང་དེ་འདྲས་བྱས་མི་འདུག་ག། དེ་ན་ང་ཚོ་གཅིག་འཆམ་པོར་བྱས་གྲོགས་པོར་ཚུར་སྒྲིག་ཡོང་པའི་ཁ་ཐུག་སླེབས་དུས་ཏོ་ཁྱུག་ཙི་ཁྱུག་ཙི་ཅིག་ལ་ཡ་སྐད་ཆ་ཤོད་ཡ་ནས་ཅིག་ད་དོ་དེ་ཅིག་བྱ་ཕོ་བོ་གང་ཐུར་ཅིག་མ་འདུག་ད་ག་གྲོགས་པོ་ཆགས་ཚར་བའི་སུ་བྱས། ཆོས་གྲོགས་ཆགས་ཚར་བའི་སུ་བྱས། ཁ་བ་ཨང་གྲངས་དེ་ཚོ་སྤྲོད་རེས་རེ་བརྒྱབ། ནང་གི་དེ་ཚོ་སྒོ་རྟགས་དེ་ཚོ་ཤོད་རེས་རེ་བརྒྱབ་བྱས་པས་ཕེབས་ཤོག་ཨ་ཟེར་བྱས་པས་ཞིབ་ལབ་རེ་རེ་བརྒྱབ། དེ་གྲོགས་པོ་དེ་ཚུར་ག་རེ་ནང་འགྲིག་རེད་ཟེར་ན་སྐད་ཅིག་གཅིག་ནང་ལ་གྲོགས་པོ་འགྲིག་པ་རེད། སྐད་ཅིག་གཅིག་ནང་ལ་ངོ་ཤེས་འགྲིག་པ་རེད། དེ་ནས་དེའི་ཁ་ཐུག་ཐོག་དེ་སྐད་ཆ་རེ་ཅིག་ཤོད་ག་ཆ་བྱས་ཚིག་མཐོ་དམན་རེ་བཤད་བྱས་ཡུད་ཙམ་གྱི་ལ་ཁོ་གཉིས་དགྲ་ཆགས་པ་རེད། དེ་ལས་སྐད་ཆ་དེ་ཁོ་རང་གི་སེམས་ནང་ལ་ཡ་མཐོ་པོ་རེ་ཅིག་གོ་ཕྱིན་བྱས། སྐད་ཅིག་གཅིག་གིས་མཛའ་འགྱུར་ལ། ཡུད་ཙམ་གྱིས་ནི་དགྲར་ཡང་འགྱུར། སོ་སོའི་སྐྱེ་བོ་ཟེར་དེ་དགའ་ཆོག་ཆོག་སྡུག་ཆོག་ཆོག་ཅིག་ད། བརྟན་པོ་ཞེ་པོ་ཡོད་མ་རེད། དགའ་ཆོག་ཆོག་སྡུག་ཆོག་ཆོག་ང་ཚོ་དེ་འདྲའི་ཁག་ཅིག་དེ་འདྲའི་དོ་དགོང་ནང་སྔ་མོ་དེ་འདྲའི་ཁག་ཅིག་སྤུན་ཀྱག་འདྲ་དང་རྒན་གཞོན་འདྲ་ཁག་ཅིག་གིས་ཅིག་རོགས་པ་རེ་བསད་བྱེད་དུས་དོ་ཞེ་དྲག་མ་བྱས་བྱས་ཏག་ཏག་བྱེད་དུས་དོ་སྟོན་ང་ཏག་ཏག་མ་ཏག་ཏག་ཧ་ལམ་བྱང་ཆུབ་སེམས་དཔའ་རེད་ཟེར་ཉིན་སུ་འདྲ་ཡ་ལབ། ཏག་ཏག་ཏག་ཅིག་མ་བྱས་པ་ག་དུས་ལ་དུས་དོ་ཨ་ནི་དཔེ་ཞེ་པོ་ཅིག་དཔེ་དུས་ད་དཔེ་ཞེ་པོ་ཅིག་ག་ཅིག་རེད་བྱས་བྱས། སྟོན་ང་དང་དེ་གཏོང་ཆོག་ཆོག་རེད་ཤག་ལ་ལབ་ལོ་དང་དེ་ལབ་ཆོག་ཆོག་མ་གཏོགས་ཅིག་གི་ད་དེ་རིག་གི་ཡོད་ན་མེད་ན་ག་འདྲ་ཡིན་ན་དེ་བསམ་ཚོད་བཏང་གི་མི་འདུག་བ། སྤྱིར་བཏང་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་དེ་འདྲ་ཅིག་རེད། སོ་སོ་སྐྱེ་བོ་ཕལ་པ་སར་འགྲོ་སྟངས་དེ་རེད། དེའི་ནང་ནས་ཀྱང་ང་ཚོ་བོད་རིགས་ཀྱི་འགྲོ་སྟངས་དེ་འདྲ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྔ་མོ་རྒྱ་གར་ནས་བོད་ལ་ཚུར་སླེབས། ཨ་ནི་མི་བོད་ལ་ཚུར་ཕེབས་བྱས་བོད་པའི་དཀྱིལ་ལ་གཤིབ་སྡོད་དུས་འདུག་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་འདུག་བ། བོད་པའི་མི་ལ་ཨོ་མ་སྡུག་པོ་མི་འདུག་བསམ་བློ་རྒྱུན་བཏང་གི་མི་འདུག་ཟེར། ཅིག་ཏག་ཏག་ཏག་ལབ་རྐྱང་མ་གཏོགས་ཅིག་གིས་དེ་ལབ་ན་རིག་གི་རེད་རིག་གི་མ་རེད། དེ་ནས་ང་ཚོ་རྒྱ་གར་དེ་འདྲ་ཡོད་མ་རེད་གསུངས་པ་རེད་ད། ང་ཚོ་བོད་པ་ལ་དེ་དངོས་གནས་སྡུག་པོ་ཞེ་པོ་རེད། ཅིག་ལམ་སང་ལམ་སང་ཅིག་ལབ་ཀྱི་འདུག་ཡ་སོང་བརྟག་དཔྱད་བྱས་ཀླད་པ་དཀྲུག་ཡ་དེ་རྒྱུན་ནས་ཡོད་མ་རེད་པ། ད་ང་ཚོ་ནམ་རྒྱུན་འགྲེལ་པ་བྱེད་དུས་དེ་རེད་ད། སོ་སོའི་རོགས་པ་དང་བཅས་པ་གང་ག་བཟའ་ཟླ་བཅས་པ་གང་འགྲེལ་པ་བྱེད་དུས་འོ་ད་ག་རང་དེ་དེ་འདྲ་གསུང་གི་འདུག་བ། ད་སོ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 ་སྐྱིད་པོ་རེད་བ། སྐད་ཅིག་གཅིག་གིས་མཛའ་འགྱུར་མཁན་དེ་རེད། ཡུད་ཙམ་གྱིས་དགྲ་ཆགས་འགྲོ་མཁན། ཨ་ནི་དགའ་བའི་གནས་ལ་ཟེར་ན་དངོས་གནས་བྱས་ན་དགའ་དགོས་ཡག་གི་སྐད་ཆ་བཤད་པ་རེད། དཔེར་ན་ཁྱེད་རང་དཔེ་ཆ་འདྲ་འདྲ་ལྟ་དགོས་རེད། ཉམས་ལེན་འདྲ་འདྲ་བྱེད་དགོས་རེད། ཁྱེད་རང་བེད་སྤྱོད་གཏོང་རྒྱུ་ཡོད་མ་རེད། ཐོག་མར་འཐེན་རྒྱུ་ཡོད་མ་རེད། བག་མ་ཆང་དང་ཅིག་རྟགས་གསལ་རྩེ་དུས་ཡག་སོ་དེ་འདྲ་རྩེ་རྒྱུ་ཡོད་མ་རེད་བྱས་ནས་དེ་འདྲ་སྐད་ཆ་ཡག་པོ་ཞིག་དགའ་བའི་གནས་བཤད་པ་རེད། སྐད་ཆ་དགའ་བའི་གནས། དད་པ་སྐྱེ་དགོས་ཡག་གནས་དངོས་གནས་བྱས་ན་སྐུ་ཐལ་མོ་སྦྱར་བྱས་ཡག་བྱུང་བྱས་ན་ཐོབ་ཆགས་གནང་བྱས་ན་དེ་འདྲས་ཟེར་ཡག་གི་སྐད་ཆ་བཤད་པ་རེད་དེ། དེ་གཅིག་ཁོའི་བློ་ལ་མ་ཕྱིན་པ་བྱས་བྱས་དེ་ནས་ཕར་དགའ་བའི་གནས་ཀྱི་སྐད་ཆ་ཞིག་བཤད་པ་དེ་ཁོས་ཕི་ནས་ཚུར་ཁྲོ་གི་ཡོད། དགའ་བའི་གནས་ལ་ཁྲོ་བྱེད་པས། དེ་ཚོའི་ཞེ་སྡང་མ་གཏོང་ཟེར་ལབ་དུས་དུ་ཤི་ནས་ང་རེ་ཤི་བ་རེད་ཟེར་མཁན་འདྲ་ཡོད་རེད་པ། ཁྱེད་རང་འདུག་སེ་སྡོད་ཟེར་མཁན་འདྲ། ང་རའི་དངུལ་གྱིས་ཉོ་གི་ཡོད་རེད། ན་ནས་ང་རེ་ན་བ་རེད། ཤི་ནས་ང་རེ་ཤི་བ་རེད། དེ་ཙང་སོ་སོའི་སྐྱེ་བོ་ཟེར་དེ་སྡུག་ཅག་ཞེ་པོ་ཅིག་རེད། སྐད་ཆ་གོ་ཐུབ་ཀྱི་མ་རེད། རྗེ་བཙུན་རེད་མདའ་པ་ཆེན་པོ་སྔ་མོ་ས་སྐྱ་ལ་ཞལ་བཞུགས་བསྡད་པའི་ཁ་ཐུག་ལ་ཡང་རྗེ་བཙུན་རེད་མདའ་པ་ཆེན་པོ་ཉི་མ་གཅིག་དཔེ་ཨོ་ཤོར་གནང་འདུག་བ། ད་རྡོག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 ་ལ་བྱས་ན་སྡུག་སྐད་ཤོར་གནང་བ་རེད། ཆོས་ཤིག་མེད་ན་ཐམས་ཅད་དགྲར་ལྡང་གསུངས་པ་རེད་བ། ཆོས་ནང་བཞིན་བྱས་ནས་གཅིག་ལ་བཀའ་བརྒྱུད་དང་གང་ག་དགྲར་ལངས་ཡོང་གི། གང་ག་མ་དགའ་བ་ཆགས་འགྲོ་གི་འདུག་ཆོས་མིན་བཤད་ན་སྟོན་པའི་བཀའ་དང་འགལ། ཆོས་མ་ཡིན་པ་ཅིག་བཤད་གང་བྱས་ན་ནི་ང་དགེ་སློང་ལ་སྟོན་པའི་བཀའ་དང་འགལ་འགྲོ་གི་ཡོད་རེད། སངས་རྒྱས་བསྟན་པ་ག་འདྲས་སེ་འཛིན་དགོས་རེད། ད་ག་འདྲས་བྱེད་དགོས་རེད། ཅི་བཤད་དགོས་རེད་མི་འདུག་ཁ་གྲག་ན་གྲག་པའི་ཅིག་ཡོང་ཡ་མི་འདུག་མ་གྲག་ན་མ་གྲག་པའི་ཅིག་ཡོང་ཡ་མི་འདུག་ཅི་བཤད་དགོས་རེད་མི་འདུག་ཟེར། ད་མི་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་རྗེ་རིན་པོ་ཆེ་གི་ཡོངས་འཛིན་ད། རྗེ་རིན་པོ་ཆེ་ལ་དཔེ་ཆ་ཁྲིད་ཐུབ་མཁན་གྱི་མི་ཆེན་པོ་དེ་འདྲས་རེད། དེའི་འུ་ཐུག་གོ་བཟོས་འདུག་ང་ཚོ་བཟོ་མཁན་བོད་པ་རེད་ད། ད་མི་དེ་ཚོ་འུ་ཐུག་དུས་ད་ང་ཚོའི་གྲས་ཀ་ད་འུ་ཐུག་གི་བསྡད་མཁན་རེད་བ་ད། དེ་ཙང་ང་ཚོ་བྱིས་པ་ཟེར་དེ་སྡུག་པོ་ཞེ་པོ་ཅིག་རེད་ཟེར་ག་ཟེར་ག་ད་བྱིས་པ་མ་བསྟེན་གསུངས་པ་དེ་བྱིས་པའི་གཤིས་ཀ་འདུག་བ་དེ། ད་ང་ཚོ་བྱིས་པ་ཟེར་དུས་གཞན་དག་ཅིག་ལ་ཕར་མ་ལབ་ཨ། སོ་སོ་ཡག་ག་དེ་ཁུང་ཐོག་དེ་བསྡད། སྤྱོད་འཇུག་མཁན་པོའི་ཁུང་ཐོག་དེ་བསྡད། བྱིས་པ་ཟེར་དུས་སོ་སོའི་འཁྲིས་ཀྱི།